ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཆེ་ནལ་ལ། དེ་རིང་གི་བརྙན་ཐུང་འདི་སྐོར་ག་རེ་ཡིན་ལབ་ན། ཨ་ནི་ང་ངའི་པཱ་ལགས་ཅོ་ཅོ་ང་ཚོ་གསུམ་སྨན་ཁང་ལ་འགྲོ་ཡིན་པ། སྨན་ཁང་ག་པར་ལབ་ན་ནི་ཊན་ཊ་སྨན་ཁང་ལ་འགྲོ་ཡ་རེད། ཊན་ཊ་སྨན་ཁང་ལབ་ན་འདི་ནས་བིར་ནས་ཆུ་ཚོད་2་ལམ་ཁ་རེད་ཡ། ཨ་ནི་དེ་ལ་ད་ལྟ་ཆུ་ཚོད་6་པ་རེད་ཤག་ཨ་ནི་ང་ཚོ་གཉིས་ཡར་ལངས་འགྲོ་ཡ་ཡིན་པ། ཆུ་ཚོད་6་པ་ལ། ག་ཅི་ལབ་ན། གཞུང་གི་སྨན་ཁང་ར་དཔེ་འཚང་ཁ་ཡོད་རེད་ཡ། འཚང་ཁ་དཔེ་ཡོད་རེད། ནི་དེ་བང་ཡང་རིང་པོ་ཡོད་རེད་ཡ། སྔོན་ལ་མ་འགྲོ་ན། ད་ཆུ་ཚོད་6་པ་འགྲོ་ན་7་པ་8་པ་ཙམ་ལ་མར་སླེབས་ར། 8་པ་ཙམ་ལ་མར་སླེབས་ན་ནི་བང་སྒྲིག་ཡིན་ནི། ག་ལོ་རེ་པར་ཅིག་གཏོགས་ར། པར་ཅིག་གཏོགས། ཚང་མ་བྱེད་དགོས་ར། དེ་བྱས་ནས་འགོར་གྱི་ར། དེ་བྱས་ནས་ང་འོ་འགྲོ་ཡ་ཡིན་པ། ང་ཚོ་ད་ལྟ་འགྲོ་ཡ་ཡིན། ཨ་ནི་ངས་དེ་པཱ་ལགས་སྐོར་ལ་རོབ་ཅིག་ལབ་དགོས་བསམ་སོང་ར། ཨ་ནི་ནད་པ་དེ་ཚོ་ལབ་ན་ངའི་པཱ་ལགས་རེད། ག་རེ་ནད་པ་ལབ་ན་སྙིང་ན་ཚ་ར། 2023་སྤྱི་ཟླ་9་པ་གི་ཏ་རིག་15་ཙམ་འདྲ་བོ་རེད། པཱ་ལགས་ཁོ་རང་ཐུགས་རྗེ་དགུ་བརྒྱ་ན། འདི་རྗེས་ལ་ང་ཚོ་སྨན་ཁང་ནང་འགྲོ་དུས་དེ་ནི་པཱ་ལགས་ཁོ་རང་ཁྲག་ཤེད་མཐོན་པོ་འདི་སྒང་ལ་ནི་སྙིང་ན་ཚ་ཧར་ཊི་ཨེ་ཊེག་ཆགས་ར། ཨ་ནི་ཧར་ཊི་ཨེ་ཊེག་ཆགས་དུས་དེ་ནང་ལོགས་ལ་རྩ་དང་སྙིང་རྩ་འདི་འགག་ནི་ཁྲག་འགག་ནི་ཡ་འགག་འདི་ཡོད་ལ་སོ་ར། འདི་སྒང་ལ་གཤག་བཅོས་ཆེན་པོ་ཅིག་བྱེད་དགོས་དང་འདི་སྤྱི་ཟླ་9་པ། 2023་སྤྱི་ཟླ་9་པ་ཏ་རིག་15་ལ་ནི་གཤག་བཅོས་བྱས་ར། གཤག་བཅོས་བྱེད་དུས་དེ་ནི་གཤག་བཅོས་དེ་ལམ་དཔེ་ཡག་པོ་འགྲོ་རེད་ར། ལམ་དཔེ་ཡག་པོ་འགྲོ། ད་ལྟ་པཱ་ལགས་ཁོ་རང་བདེ་བོ་ཐང་པོ་དཔེ་ཡོད་ར། ཨ་ནི་ད་སྨན་ཟ་ནས་ད་ལོ་གཅིག་འཁོར་ཡོད་རེད་ད་ཡ། སྤྱི་ཟླ་ད་ལྟ་9་པ་ནས་ཟ་ར། ད་ལྟ་སྤྱི་ཟླ་7་པ་ར། 8་པ་9་པ། ད་ཟླ་བ་2་ཙམ་མ་གཏོགས་ཡོད་མ་རེད། ལོ་གཅིག་སྨན་ཟ་འོ་ར། ཨ་ནི་ལོ་གཅིག་རྗེས་ལ་ཁོ་རང་ཚོ་འགོ་ནས་ནི་སྨན་ཉུང་རུ་བཏང་གི་རེད་ལབ་སོང་ར། ང་ཚོ་དེ་རིང་ཅེག་ཨབ་བྱེད་པར་འགྲོ་ཡ་ཡིན། ག་ལེ་ད་ལྟ་འོ་ར། ཨ་ནི་པཱ་ལགས་ཁོ་རང་འགྲོ་ཡ་ན་ད་ལྟ་ཡག་པོ་དྲག་བསྡད་ཡོད་ར། དྲག་བསྡད་ཡོད་རེད། ཨ་ནི་ད་འགོ་ནས་ཡང་ཅེག་ཨབ་བྱེད་པར་འགྲོ་འོ་ར། འོ་འདི་ཅེག་ཨབ་བྱེད་པར་དེ་རིང་འགྲོ་ཡ་ཡིན། ཨ་ནི་པཱ་ལགས་ཁོ་རང་ག་ལོ་ད། སྙིང་གི་གཤག་བཅོས་དེ་དཔེ་ལམ་འགྲོ་ཡག་པོ་རྒྱུགས་ཚར་ར། 2023་སྤྱི་ཟླ་9་པ་ཏ་རིག་15་ལ་ཡག་པོ་དཔེ་རྒྱུགས། ད་ད་སྨན་ཟ་ད་ཟ་བཞིན་པ་རེད། ད་སྨན་ཡང་སྨན་སྣ་ཁ་10་ཙམ་ཡོད་རེད། འོ་འདི་ཉི་མ་རྟག་པར་ཟ་དགོས་རེད། ད་ནི་ཟླ་བ་10་ཙམ་ད་ཟ་ཚར་རེད་ཡ། ད་ཨ་ནི་དཔེ་ཡག་པོ་དྲག་བསྡད་ཡོད་རེད་ད་ད་ཡ། ཨ་ནི་ག་ལབ་དགོས་རེད་ད། དེ་རིང་སྟོན་ཁ་འགྲོ་ནི་སྨན་ཉུང་རུ་བཏང་ན་ཡག་པོ་ཡོད་ར། ཡང་སྨན་མང་པོ་ཟ་མ་དགོས་ན་ཡག་པོ་འདུག་ག་ཅི་ལབ་ན་ཀིཌ་ནི་འཕྲོ་བརླག་འགྲོ་གི་ར། དེ་བྱས་ན་སྨན་འདི་ཉུང་རུ་བཏང་ཐུབ་ན་ཡག་པོ་ཡོད་ར། ཨ་ནི་ག་ལབ་ཡ་ལབ་ན། ཨ་ནི་ང་ཚོ་མར་འགྲོ། ཨ་ནི་དེ་མར་བརྙན་ཐུང་སྟོན་དགོས་ར། སྨན་ཁང་དུ་དེ་སྟོན་དགོས་ར། འཚང་ཁ་ཡོད་ར། ད་གཞུང་གི་སྨན་ཁང་ལ་དཀའ་ངལ་ག་ཚོད་ཡོད་མེད་འོ་འདི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་བསམ་སོང་ཡ། ཨ་ནི་གཞན་པ་ག་ལབ་ཡ་ལབ་ན། ཨ་ནི་པཱ་ལགས་ཁོ་རང་ད་ལྟ་བདེ་བོ་ཐང་པོ་རེད་ཡ། ཨ་ནི་ང་ཅོ་ཅོ་ང་ཚོ་གི་ཡ་འདི་ག་རེ། ཚེ་རིང་ལགས་རྒྱབ་ལོགས་ལ་ཡ། ཨ་ནི་ཅོ་ཅོ་ང་ཚོ་གསུམ། ཨོ་འདི་སྒོ་མེ་རེད། སྒོ་མེ། ཆ་ལ་ས་ལ་སི་ལ། འདི་སྒོ་མེ་རེད་ཡ། ཨ་ནི་སང་ཉིན་གནངས་ཉིན་ང་ལྡེ་ར་ལྡུན་ལ་འགྲོ་ཡ་ཡིན་པ། འོ་འདི་ག་ལ་འདི་སྨན་འདི་ཟ་ཡ་ར། ཨ་ནི་ད་ལྟ་ང་ཚོ་གཉིས་འགྲོ་ཡ་ར། སྨན་ཁང་ནང་ལ། ཊན་ཊ་སྨན་ཁང་ལ་འགྲོ་ཡ་ར། རེད། ཊན་ཊ་སྨན་ཁང་ལ་འགྲོ་ཡ་རེད། ཨ་ནི་པཱ་ལགས་ཁོ་རང་འགྲོ་ན། ད་ང་ཚོ་ཅི་ཨ་ཅག་ད་ཁོང་ཚོ་ནང་ཁ་ཆགས་ཚར་རེད་ཡ། ཨ་ནི་སོ་སོ་སོ་ཁྱོ་ག་ཨ་ཅག་ཆེ་བ་ཆུང་བ་འདི་ན་འདི་ཁྱོ་ག་གྲོངས་ནི་ཕྲུ་གུར་དཀའ་ངལ་འགྲོ་ཡོད་རེད། ཡིན་ནའང་ང་ཚོ་ནང་གི་ལྟ་ཡོད་རེད་ཡ། ཡིན་ནའང་ང་ཚོ་ལ་ཡང་པཱ་ལགས་ཡོད་ཡོད་ར། ང་ཚོ་གཉིས་པཱ་ལགས་དེ་ལེན་གྱི་རེད། ང་ཚོ་གཉིས་ཡ། འོ་འདི་སྨན་ཁང་ནང་ལ་དེ་རིང་ད་ལྟ་ཆུ་ཚོད་6་པ་རེད་ད། སྨན་ཁང་ལ་ད་ལྟ་ཊན་ཊ་ལ་འགྲོ་ཡ་རེད་ཡ། ཊན་ཊ་ལ་འགྲོ། ཨ་ནི་ལོ་ཟླ་བ་10་ཞིག་སྨན་ཟ་ཚར་རེད་ཡ། ད་གཟུགས་པོ་འདི་ཚོ་དཔེ་ཐང་པོ་བདེ་བོ་འདུག་ཡ། ཁྲག་ཤེད་ཏོག་ཙམ་མར་ལོག་ཆགས་ཡོད་ཡ། འོ་འདི་སྐད་ཆ་དྲིས་ཡ་ཡིན་པ་ཌོག་ཊར་ལགས་ལ་ནི། ཨ་ནི་སྨན་དེ་ག་ཚོད་བརྗེ་པོ་ལོག་གི་མེད་ཌོག་ཊར་ལ་སྐད་ཆ་དྲིས་ཡ་ཡིན་པ། འདི་འདྲ་བོ་རེད། དེ་རིང་གི་བརྙན་ཐུང་འདི་ཡ། ཨ་ནི་པཱ་ལགས་ཀྱི་སྐོར་ལ་ཡ། ཨ་ནི་པཱ་ལགས་ཁོ་རང་འགྲོ་ད་པཱ་ལགས་གཡོག་གཉེར་ཅོ་ཅོ་ཡོད་ར། གཞན་པ་ཡོད་ར། ཁོ་འགྲོ་ཡིན་ན། ང་དེ་རིང་ནང་ལ་བསྡད་དེ། ཁོ་ནང་ལ་བསྡད་དེ་ཡ་རེད་ཡ། ཨ་ནི་པཱ་ལགས་ཁོ་རང་འགྲོ་ཡ་ན་ནམ་རྒྱུན་ག་དུས་ན་ངའི་ཅོ་ཅོ་ཆེ་བ་གི་གཡོག་དེ་རེད། ཁ་ལོར་དང་རྒྱ་གར་ཁ་ལ་མ་སོང་ན་ས་ཡ་འགྲོ་རེད་ཡ། གྲིབ་ནག་འགྲོ་ཡ། པཱ་ལགས་ག་པར་འགྲོ་ན་འོ་དེ་ལ་འགྲོ། ང་ཚོ་གཉིས་ལ་དཔེ་སེམས་ཁྲལ་མི་འདུག་ཡ། ང་ཚོ་གཉིས་བརྙན་ཐུང་བཟོ་ཡ་ར་ཡི་ད་ཏིས་ཏིས་ཡག་པོ་ད། པཱ་ལགས་གཡོག་གཉེར་ནི་ཅོ་ཅོ་ཡོད་ར་ཁོ་རང་། ཨ་ནི་སྨན་ཁང་འགྲོ་ན་དེ་འདྲ་ཛ་དྲག་འགྲོ་ཡོད་ན་ཡང་ང་འགྲོ་དགོས་རེད། ག་ཅི་ལབ་ན། ཏིས་ཅོ་ཅོ་ཁོ་རང་ཡང་ཏིས་ནོ་ལེཇ་འདྲ་ཡོད་མ་རེད། སྨན་ཁང་ལ་འགྲོ་ཡ་ཏིས་ང་ཏིས་ཡག་འགྲོ་ཡོད་ར། འོ་འདི་བྱས་ནས་འགྲོ་གི་ཡོད་ར། འགྲོ་དགོས་ཡ་ཡིན་པ་ར། སོ་སོ་ཨ་ཕ་ར། གང་ཐུབ་བྱེད་ཡ་རེད། ཨ་ནི་ང་ཚོ་གསུམ་ད་ང་ཚོ་གསུམ་ལས་འགན་ཁག་ལ་ནི་པཱ་ལགས་ཡོད་ཡ་ལས་འགན་རེད། ནང་འདི་ལྟ་ཡ་ཡོད། འོ་འདི་ང་ཚོ་གསུམ་ལས་འགན་གཙོ་བོ་འདི་རེད། འདི་ནས་སོང་ཙང་དེ་རིང་ང་ཚོ་ཊན་ཊ་སྨན་ཁང་ལ་འགྲོ་ནི་པཱ་ལགས་ཁོ་རང་ཅེག་ཨབ་འགོ་ནས་ཅིག་བྱས་རེད། ནི་སྨན་ཉུང་རུ་བཏང་ན་ཡག་པོ་ར། ཨ་ནི་སྨན་ད་ལྟ་དཔེ་མང་པོ་ཟ་བསྡད་ཡོད་རེད་ཡ། ཉི་མ་གཅིག་ལ་སྨན་སྣ་ཁ་10་ཟ་དགོས་རེད་ཡ། ཉི་མ་གཅིག་ནང་བཞིན་ཟ་དགོས་ར། འོ་འདི་ཉུང་རུ་བཏང་ཐུབ་ན་དཔེ་དགའ་ས་རེད་ཡ། ཨ་ནི་དེ་འདྲ་སོང་ཙང་། དེ་རིང་ཅེག་ཨབ་བྱ་འགྲོ། ཨ་ནི་སྨན་ཉུང་རུ་བཏང་ཐུབ་ན་ཨ་ནི་ཡག་པོ་འདུག་ཡ། རེད་མ་རེད། ཨ་ནི་འོ་འདི་ཡིན་ཡིན་འདུག་གོ་ཡ། ཨ་ནི་མ་འདི་རྐང་ར་ལེ་ར་ཨ་ནི་ཁྱོད་རྣམ་པ་ཚོ་ལ་སྟོན་གོ། ཨོ་ཁེ། ཕ་ལ་མ་ལེ་ར་ཨ་ནི་སྟོན་གོ། ཨོ་ཁེ། ད་སྨན་ཁང་སླེབས་བསྡད་ཡ་དེ་ཊན་ཊ་སྨན་ཁང་། པཱ་ལགས་ཡ་འདི་ག་རེ་སྙིང་ན་ཚ་ཡོད་ར་ཉིན་དེ། འདི་བྱས་ནས་ད་ཡང་སྒོ་ནས་ཅེག་ཨབ་བྱེད་ལེན་པ་དེ། པཱ་ལགས། ཨ་ནི་བང་སྒྲིག་འདི་དེ། བང་ཡས་རིང་པོ་འདུག་བང་ཡས་རིང་པོ་འདུག་ཊན་ཊ། ཊན་ཊ་སྨན་ཁང་རེད་ལ། གཞུང་གི་སྨན་ཁང་ར་ད་ཉི་མ་ཉིན་གང་འགོར་བཅུག་རེད་ཡ། ད་པཱ་ལགས་དང་ཅོ་ཅོ་བྲེག་ཕ་སི་ཟ་འགྲོ་སོང་། ང་བང་སྒྲིག་འདི་དེ་ཡ་དེ། ལའིན་ནམ་བར་ལ་ཡ་ར་ཡ་འགོར་གྱི་རེད་ཡ། དེ་བཞིན་ལའིན་སྒྲིག་འདི་དེ་ཡ། ཆུ་ཚོད་8་བར་ད་ལྟ་ནས་ཡ་ཨེ་འདྲའི་ལའིན་མང་པོ་ཆུ་ཚོད་9་པ་ལ་སླེབས་རེད་ཡ། ད་ལའིན་སྒྲིག་འདི་ཡ་རེད་ཡ། ཨ་ནི་སྨན་ཁང་ཨ་འདྲ་འགྲོ་བྱོས་རེད་ད། གཞུང་གི་སྨན་ཁང་ཡ་ཡེ་སི་ལོ་ཡོད་རེད་ཡ། ཡིན་ན་ཡང་ཡག་པོ་ད་ཡོད་རེད་ད་ཡང་། ཅེག་ཨབ་བྱས་བྱས་དེ་ལས་ནི་ད་ཡག་པོ་རེད་ཡང་། མི་ཡེ་འཚང་ཁ་མང་པོ་འདུག་ཏན་ཏན་ཏན་བྱེད་དགོ། པཱ་ལགས་ཁོང་ཚོ་ཞོ་ཇ་ཟ་ས་ར་ཨ་ནི་ང་ཞོ་ཇ་ཟ་བ་འགྲོ་ཡིན་པ་པཱ་ལགས། ཨོ་ཁེ། པར་ཆས་གཅིག་པོ་ལེན་བྱེད་དུ་ཡ། ཞོགས་པ་ཆུ་ཚོད་8་པ་ནས་སླེབས་རེད་ད། ཆུ་ཚོད་9་པ་ལ་མ་གཏོགས་སླེབས་ཡོད་མ་རེད་ད། ལན་ག་འདྲ་རིང་པོ་འདུག་བུ་མོ་ལན་ཕ་ཆུ་དང་བུ་ལན་དེ་ལ། པར་ཆས་གཅིག་པོ་ལེན་བྱེད་དུ་ཡ་ཆུ་ཚོད་1་སུ་འགྲོ་ལན་འདི་འོ་དེ་ཆུ་ཚོད་1་2་སུ་འགྲོ་ཡ། དཀའ་ལས་ཡོད་རེད་ལན་གཞུང་གི་སྨན་ཁང་ལ་ཡ། འཚང་ཁ་ཡེ་ཚོགས་འདི་ག་ལན། སྔོན་ན་གྱེས་བསྡད་རེད་ཡ། ངའི་ཨ་ཕ་ཅིག་ནི་སྙིང་ན་ཚ་ཡོད་ར་འདི་ཅེག་ཨབ་བྱེད་ག་སླེབས་ཡིན་པ་སྒོ་ནས་ཟླ་བ་གསུམ་རྗེས་ལ་ཚར་གཅིག་སླེབས་ཡ། ཨ་ནི་སྒོ་ནས་ཅེག་ཨབ་བྱས་སྨན་ནས་དེར་སླེབས་ཡོད་རེད། སྨན་ཁང་གཞུང་སྨན་ཁང་སྔས་མ་བཏོན་ཚར་ར་གཤག་བཅོས་དེ་ལ་བྱས་ར་ཨ་ནི་དེ་ལ་མ་བསྟན་ར་འདི་ར། སེམས་པ་དང་ཉོབ་ཏོ་དེ་ཡོད་ཡོད་རེད། ཨོ་ཁེ། ད་ང་ལའིན་སྒྲིག་ཚར་ཡིན་པ་ནི་ཅོ་ཅོ་སླེབས་ཚར། ད་ང་ཞོ་ཇ་ཟ་རྒྱུ་ལ་སྟེ། འདི་གཉིས་ཕར་ལ་འགྲོ་དགོས་རེད་ཡ། འདི་རྒྱབ་ལོགས་དེ་ལ་པོ་རོན་ཊ་ཟ་ས་ཡོད་རེད། ཉི་མ་ང་སླེབས་ཡོད་ར་དེ་ལ་ཕར་ལ། སྨན་ཁང་ལ་སྟོན་ག་སླེབས་དུས་ག་དུས། འདི་ལ་བྲེག་ཕ་སི་ཞེ་དྲག་ཡག་པོ་ཡོད་མ་རེད། ཨ་ནི་འདི་ལ་ཡོད་རེད་ཡ། གལ་སྲིད་ཁྱེད་རྣམ་པ་ཚོ་ཊན་ཊ་ལ་སླེབས་ན། སྨན་ཁང་གི་རྒྱབ་ལོགས་བྱས་ར་འོ་འདི་ཕྱོགས་ལ་ཡ། བྲེག་ཕ་སི་ཟ་ས་ཡོད་རེད། ཞོགས་པ་སྔ་པོ་སྔ་པོ་སླེབས་ཡིན་པ་ཆུ་ཚོད་6་པ་ལ་ཁ་ཅིག་སླེབས་ན། ཞོགས་པ་སྔ་པོ་མ་སླེབས་ན་ལའིན་ཡས་རིང་པོ་ཡོད་ར་འདི་ཕྱིན་ཡ། ལ་སི་ཊི་ཆགས་ཡོད་ར། འདི་འདི་ལ་ཅིག་སོ་འདི་འདི་ལ་ཡོད་རེད་དེ། ཞོ་ཇ་ཟ་ས། པོ་རོན་ཊ། ཡ་ཡ། པཱ་ལགས་དང་ཁོང་ཚོ་གཉིས་ཟ་ཚར་ར་ད་ང་ཟ་ལེན་པ། དེ་ཞོ་ཇ། པོ་རོན་ཊ། མ་ཡ་པོ་རོན་ཊ། ཁེ་ད་པར་ཆས་རག་ཚར་ར་འདི་ནེག་སི་ཁྲག་ཤེད་ཅེག་བྱེད་ད། ནམ་བར་དེ་60་ར། འདི་ད་ཌོག་ཊར་ཕ་འཚང་ཁ་ཡེ་དུས་ར། ད་ལྟ་ནམ་བར་12་13་རེད་ཤག་ད་ནམ་བར་60་ལ་ནི་སྐད་བཏང་གི་ར་ནི་འགྲོ་ཡ་རེད། པཱ་ལགས་དང་ཅོ་ཅོ་གཉིས་ཕ་ལ་དེ་ཕྱི་མ་དང་ང་འགྲོ་སོང་། འདི་སྙིང་གི་ཌོག་ཊར། ནམ་རྒྱུན་རེད་ན་ང་ཚོ་ཌོག་ཊར་འདི་གཟའ་ལྷག་པ་དང་འདིར་དེ་སྤེན་པ་དང་ཉིན་པ་སངས་རེད་བསམ་སོང་། དེ་རིང་གཟའ་པ་སངས་ར་ཌོག་ཊར་གཞན་པ་རེད་ཤག་ད་ད་སྟོན་ཆོག་ཡ། ཨ་ནི་མི་ཡེ་མང་པོ་དང་ད་ཅི་ཆུ་ཚོད་8་པ་ནི་ད་ལྟ་ཆུ་ཚོད་ག་ཚོད་རེད། ད་10་དང་ཕྱེད་ཀ་ཟིན་འགྲོ་འདུག་ཡ། གཞུང་གི་སྨན་ཁང་ཡང་ལའིན་ཡེ་རིང་པོ་དུས་ཚོད་ཡེ་བཀག་ཡོད་ད། ནས་ཡག་པོ་ད་ཡོད་ར་ཡང་། སྔས་མ་པཱ་ལགས་གཤག་བཅོས་དེ་ལ་བྱས་ར་ཨ་ནི་དེ་བྱས་ནས་ནི་དེ་ལ་སྟོན་དགོས་ར། དེ་རིང་གི་བརྙན་ཐུང་དེ་ནི་སྨན་ཁང་གི་ནང་སྐོར་འགྲོ་རེད་ད་ཡ། རེན་ཌམ་ཝི་ལོག་འགྲོ་ལབ་ར། ཁྱེད་རྣམ་པ་ལ་འདི་འགྲོ་འདུག་ད་སྨན་ཁང་ནང་ལ་ཡ། དུས་ཚོད་ཡེ་མང་པོ་ཟ་ཡི་འདུག་གཞུང་གི་སྨན་ཁང་།